འོད་སྣང་སློབ་གྲྭའི་སློབ་ཕྲུག་རྣམས་ལ་འཚམས་འདྲི་ཞུ། དེ་རིང་ཉེ་འབྲེལ་ལབ་ཡ་ཡིན་ད། ཉེ་འབྲེལ། ཉེ་འབྲེལ་ལབ་ན་དབྱིན་ཇིའི་སྐད་ལ་ཕལ་ཆེར་round up འདྲ་བོ་ཞིག་ལབ་དགོས་ཡོད་ཀྱི་རེད། ད་ཉེ་འབྲེལ་ལབ་ན་ག་རེ་ལབ་དགོས་ཡོད་རེད་ཟེར་ན། ད་ལྟ་དེ་ངས་ལབ་ཡ་དེ་བཅུ་གནས་ཉེ་འབྲེལ་རེད། བཅུ་གནས་སྒང་ལ་བསམ་བློ་བཏང་ཡ་རེད། བཅུ་གནས་སྒང་ལ་བསམ་བློ་ག་རེ་བཏང་ཡ་རེད། བཅུ་གནས་དེ་རང་འཇགས་བཞག་ག་གཅིག་ཡར་སྤར་ནས་བྲིས་ག་ལབ་ཡ་རེད། སྤྱིར་བཏང་ཉེ་འབྲེལ་ལབ་དུས་ཙམ་པ་ཕར་བཤུས་ལབ་དགོས་རེད། ཡིན་རྒྱུ། ཕར་བཤུས་ལབ་དགོས་རེད་མ་གཏོགས་རྩིས་འདྲ་བོ་དེ་འདྲ་གས་རྒྱག་དགོས་ཀྱི་ཡོད་མ་རེད་ཉེ་འབྲེལ་ལ། ད་ཉེ་འབྲེལ་ལ་བཅུ་གནས་ཉེ་འབྲེལ་ཡོང་གི་རེད། བརྒྱ་གནས་ཉེ་འབྲེལ་ཡོང་གི་རེད། སྟོང་གནས་ཉེ་འབྲེལ་ཡོང་གི་རེད། ཁྲི་གནས་ཉེ་འབྲེལ། འབུམ་གནས་ཉེ་འབྲེལ། ད་དེ་འདྲ་བྱས་ནས་མང་པོ་ཡོང་གི་ཡོད་རེད། ཡིན་ཡ་དེ་ཉེ་འབྲེལ་ལབ་ཡ་དུས་ཙམ་པ་ཨང་ཀི་ཅིག་ཡོད་པ་ཡིན་ན་ཨང་ཀི་དེ་ཕར་བཤུ་ཡ་ལས་སླ་བོ་བྱས་ནས་བཤུ་ཡ་འདྲ་བོ་ཅིག་རེད། ཞིབ་ཚགས་པོ་བྱས་ནས་མ་བཤུ་བ་བྱས་ནས། ཏག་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 མ་བཤུ་བ་བྱས་ནས་རོབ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 ་བྱས་ནས་བཤུ་བ་འདྲ་བོ་ཅིག་རེད། ཆུང་ངུ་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 དེ་ཚོ་མར་ཡ་མེད་བཏང་ནས་བཤུ་ཡ་འདྲ་བོ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཉེ་འབྲེལ་ཡིན་ཚར་བའི་གཞུག་གུ་ལ་ཨ་ནི་བཅུ་གནས་ཉེ་འབྲེལ་ཡིན་ལབ་ན་ཨ་ནི་གཅིག་གནས་ལ་ཡོད་ཀྱི་ཨང་ཀི་དེ་ཚོ་ཡ་མེད་བཏང་ཡ་རེད། དེ་གཅིག་གནས་ལ་བཅུ་གནས་ཉེ་འབྲེལ་ལབ་ཡོད་ན་ཨ་ནི་གཅིག་གནས་ལ་ཡོད་ཀྱི་ཨང་ཀི་དེ་ཚོ་ཚང་མ་ཡ་མེད་བཏང་ཡ་རེད། ད་ལྟ་ངས་འདི་ལབ་ཡ་དེ་ངས་ཡི་གེ་བྲིས་ཡ་རག་མི་འདུག་བ། བཅུ་གནས་ཉེ་འབྲེལ་རེད། ད་བཅུ་གནས་ཉེ་འབྲེལ། ད་ཉེ་འབྲེལ་ལབ་དུས་ཙམ་པ་ཨང་ཀི་ཕར་བཤུས་ལབ་ཀྱི་ཡོད་རེད་བ། ཨ་ནི་ཆུང་ངུ་ཆུང་ངུ་དེ་ཚོ་ཡ་མེད་བཏང་ལབ་ཀྱི་ཡོད་རེད་ལབ་སོང་ཨ། བྱས་ཙང་འདི་གི་དེ་ཡ་མེད་བཏང་ཡ་རེད། ཡ་མེད་བཏང་ཡ་རེད། ད་འདི་ལ་ངས་བདུན་ཡང་བསྐྱར་ཅིག་བྲིས་དགོས་ར། འོ་ད་འགྲིག་ས་རེད། འགྲིག་ས་རེད། 76བྲིས་ན། ད་དེ་ཚོ་འདི་གཅིག་གནས་ལ་ཡོད་ཀྱི་ཨང་ཀི་དེ་ཚོ་ཡ་མེད་བཏང་ཡ་རེད། འདི་3ཡ་མེད་བཏང་ཡ་རེད། 4དང་5དང་6དང་དེ་ཚོ་ཚང་མ་ཡ་མེད་བཏང་ཡ་རེད། ཀླད་ཀོར་བྲིས་ཡ་རེད། 3 རང་འཇགས་73ལབ་དུས་ཙམ་པ་73རང་འཇགས་ཕར་བཤུ་ཡ་མ་རེད། ངས་བཤུ་ཡ་རེད་ལབ་སོང་ཨ། བཤུ་ཡ་རེད་དེ་ཡིན་ན་ཡང་རང་འཇགས་གཅིག་པ་གཅིག་རྐྱང་བཤུ་ཡ་མ་རེད། ཉེ་འབྲེལ་བྱས་ནས་བཤུ་ཡ་རེད། ཉེ་འབྲེལ་བྱས་ལབ་དུས་ཙམ་པ་ད་གཅིག་གནས་ལ་ཡོད་ཀྱི་ཨང་ཀི་དེ་ཚོ་ཡ་མེད་བཏང་ཡ་རེད། ཀླད་ཀོར་བྲིས་ཡ་རེད། ཀླད་ཀོར་བྲིས་ཡ་རེད། ཨང་ཀི་འདྲ་བོ་དེ་3བྲིས་དགོས་མ་རེད། 4བྲིས་དགོས་མ་རེད། 5བྲིས་དགོས་མ་རེད། 6བྲིས་དགོས་མ་རེད། ག་གེ་བྲིས་དགོས་མ་རེད། ད་7དེ་མཚམས་མཚམས་ལ་མང་རུ་བཏང་དགོས་ཡོད་རེད། མཚམས་མཚམས་ལ་རང་འཇགས་བྲིས་དགོས་ཡོད་རེད། ད་དེ་ང་ཚོས་བསམ་བློ་བཏང་ཡ་རེད། ད་འདི་ལ་ཡིན་ན་70བྲིས་ཡ་རེད། འདི་73དེ་ཉེ་འབྲེལ་བྱས་ལབ་ན་70བྲིས་ཡ་རེད། གསུམ་དེ་ཡ་མེད་བཏང་ནས་བདུན་དེ་རང་འཇགས་བཤུ་ཡ་རེད། 74དེ་བཅུ་གནས་ཉེ་འབྲེལ་བྱས་ལབ་ན་70འདི་ལ་ཀླད་ཀོར་བྲིས་ཡ་རེད། 70བྲིས་བཞག་ཡ་རེད། 4བྲིས་དགོས་མ་རེད། 7དེ་བྲིས། ད་75ལ་7བྲིས་ཡ་མ་རེད། 8བྲིས་ཡ་རེད་ད། 80བྲིས་ཡ་རེད། ད་ག་རེ་ཁྱད་པར་ཤོར་རེད། གཅིག་གནས་ལ་ཡོད་ཀྱི་ཚང་མ་ངས་ཡར་ལབ་སོང་ཡ་མེད་བཏང་ཡ་རེད། ཀླད་ཀོར་བྲིས་ཡ་རེད། ད་འདི་73ལ་7རང་འཇགས་བྲིས་སོང་། 74ལ་7རང་འཇགས་བྲིས་སོང་། ཡིན་ན་ཡང་75ལ་8བྲིས་སོང་། 7མ་བྲིས་པ་བྱས་ནས་8བྲིས་སོང་། འོ་དེ་ཉེ་འབྲེལ་ལབ་ན་དེ་ལབ་དགོས་རེད་ད། འདི་ཚོ་ཡང་ཉེ་འབྲེལ་རེད། འདི་ཚོ་ཉེ་འབྲེལ་མར་བྱས་པ་རེད། 70ལ་མར་བྱས་པ་རེད། ག་རེ་བྱས་ཡོད་རེད། འདི། 0ནས་1 2 3 4བར་དུ་ག་རེ་ཡོད་ན་ཚང་མ་ཡ་མེད་བཏང་ནས་རང་འཇགས་བཞག་ཡ་རེད། 5ནས་6 7 8 9བར་དུ་གཅིག་ཡར་མང་རུ་བཏང་ཡ་རེད། གཅིག་ཡར་མང་རུ་བཏང་ནས་ད་གིན་ཡིན་ན་7ཡོད། 7ཡོད། 7དེ་སྒང་ལ་གཅིག་ཡར་སྤར་ན་གཅིག་ཡར་བསྡོམས་བཞག་ན་8ཆགས་ཀྱི་རེད་བ། ཨོ་བྱས་ཙང་ཨ་ནི་80བྲིས་བཞག་པའི་བཟོ་འདྲ་ཅིག་རེད། བྱས་ཙང་དེ་འདི་5ཡིན་ཙང་གཅིག་ཡར་བསྡོམས་ན་8ཆགས་ཀྱི་རེད། ད་ག་ནང་བཞིན་དུ་འདི་ཡང་། འདི་6ཡིན་ཙང་ཁོ་6དེ་ཕར་ཀླད་ཀོར་བྲིས་ནས་འདི་6ཡིན་ཙང་དེ་ལ་7བྲིས་ཡ་མ་རེད། 8བྲིས་ཡ་རེད། ག་རེ་ལབ་ན་6དེ་5ལས་མང་བ་རེད་བ། དེ་5དང་5ལས་མང་བ་རེད་བ། 4ལས་མང་བ་རེད་བ། 5ལས་ཉུང་བ་ཚང་མ་ལ་རང་འཇགས་བྲིས་ཡ་རེད། 5དང་ཁོ་རང་ལས་མང་བ་ཚང་མ་ལ་གཅིག་རོགས་པ་དེ་གཅིག་གནས་དེ་གཅིག་མང་དུ་བཏང་དགོས་ཡོད་རེད། གཅིག་མང་དུ་བཏང་དགོས། དེ་བཅུ་གནས་ལ་ཡོད་རྒྱུ་ཨང་ཀི་དེ་གཅིག་མང་དུ་བཏང་དགོས་ཡོད་རེད། 7རང་འཇགས་བྲིས་ཡ་མ་རེད། 8བྲིས་ཡ་རེད། 80བྲིས་ཡ་རེད། ཨོ་76བཅུ་གནས་ཉེ་འབྲེལ་བྱས་ན་80བྲིས་ཡ་རེད། 77བཅུ་གནས་ཉེ་འབྲེལ་བྱས་ན་80བྲིས་ཡ་རེད། 78བཅུ་གནས་ཉེ་འབྲེལ་བྱས་ན་80བྲིས་ཡ་རེད། 79བཅུ་གནས་ཉེ་འབྲེལ་བྱས་ན་ཡང་80བྲིས་ཡ་རེད། ཨ་ནི་80ལ་བཅུ་གནས་ཉེ་འབྲེལ་བྱེད་ཡོང་ཡ་གང་ཡང་ཡོད་མ། ད་ག་རང་80ཁོ་རང་བྲིས་ཡ་རེད། ད་དེ་ད་ག་རང་རེད། གང་ཡང་ཡོད་མ་རེད། ཨོ། ད་དེ་འདྲའི་འདྲ་པོ་ཞིག་ལ་ཨ་ནི་བཅུ་གནས་ཉེ་འབྲེལ་ལབ་ཀྱི་ཡོད་རེད་ལ། ད་ལྟ་ངས་ལབ་རྒྱུ་དེ་དཔེ་དེ་གི་དེ་བཅུ་གནས་ཉེ་འབྲེལ་རེད། ཨ་ནི་རྗེས་མ་བརྒྱ་གནས་ཉེ་འབྲེལ་དང་སྟོང་གནས་ཉེ་འབྲེལ་དེ་ཚོ་ཡང་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དགོས་བྱུང་ན་འགྲེལ་བཤད་ཞུའོ།